ཚང་མ་ལ་ཞོགས་པ་བདེ་ལེགས་ཅིག་ཞུ་ཡ་ཡིན། ཨ་ནི་ད་ངའི་སྐད་ཆ་དེ་ཏོག་ཙམ་བར་དུ་དེར་ཆད་འདུག་ད་མཚམས་མཚམས། ཨ་ནི་བི་ཌིའོ་ཅིག་འགོ་ནས་ཡང་མ་བཟོ་ན་ཁྱོན་ནས་ཏག་ཏག་བསྡད་མ་སོང་། དེ་བྱས་ཁ་སང་ངས་ད་དེ་ཆོས་སྐྱིད་སྨྱོན་མ་ཟེར་ན་འབའ་མོ་ལབ་ན་ད་ག་རེ་ལབ་དགོས་རེད། ད་ངའི་སྨྱོན་པ་ལབ་ཀྱི་མེད། ད་འབའ་མོ་མགོ་བདེ་པོ་སྤྱང་པོ་ལབ་ཤེས་ཀྱི་མ་རེད། དེ་བྱས་ན་ངའི་སྐད་ཆ་དེ་རིང་སྐད་ཆ་རྦད་ཁོ་རང་ལྷོད་ལྷོད་ཞིག་ཡིན་ད། ཁོ་བར་དུ་སྐད་ཆ་ལྷག་འགྲོ་འདུག་ཨ། འོ་དེ་ལྷོད་ལྷོད་ཅིག་བཤད་ཡིན། འོ་ད་དེ་སྐད་ཆ་དང་ཤོས་དེ་མོ་རང་ལ། ངས་ཁ་སང་ཁྱེད་རང་ལ་ག་རེ་ལབ་སོང་། ཁྱེད་རང་དེ་རྡ་རམ་ས་ལ་ཡོད་དུས། ཨེ་ཆོས་སྐྱིད་ཁྱེད་རང་། ཁྱོད་རང་ག་རེ་བཤད་ཡོད་ན། དེ་མིན་ག་ས། པུ་ལིས་ཐ་ན་རི་པོར་ཊི་སྤྲད་ཡ་དེ་འདྲ་ཡོད་ན། ད་ལྟ་སྤྲད། ཁྱོད་རང་རྡ་རམ་ས་ལ་ཡོད་ད། ད་རི་པོར་ཊི་དེ་སྤྲད། ག་རེ་བྱས་ནས་ད་ལྟ་བྱེད་ཤོག་ཨ་རི་ལ་འགྲོ་ནས་ཁར་སྐྱིད་བདེ་པོ་བཤད་མ་ཡོང་ཨ་ངས་ལབ་སོང་ཨ། དེ་རིང་ང་སྐད་ཆ་རྦད་ལྷོད་ལྷོད་ཡིན་ད། དེ་རིང་དེ་ང་རྒྱལ་དང་པར་རྒྱལ་མེད་པ། དེ་བྱས་ན་སྐད་ཆ་ལྷག་འགྲོ་འདུག་ཨ། ཁྱོད་རང་ངས་དེ་ལབ་སོང་གཅིག་བྱས། ཁྱོད་རང་ངས་ཨ་རི་འགྲོ་ནས་ཁར་སྐྱིད་བདེ་པོ་བཤད་མ་ཡོང་། ཧ་གོ་སོང་ཨ། དེ་ཁྱོད་ནི་ཁྱོད་རང་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ག་ཅི་དེ་ཁྱོད་རང་རི་པོར་ཊི་སྤྲད་ན་ཁྱོད་ངས་ག་རེ་བྱེད་ཀྱི་རེད་ཟེར་ན། ངས་ཁྱོད་རང་རི་པོར་ཊི་སྤྲད་ཀྱི་རེད། ཁྱོད་རང་ང་ལ་རི་པོར་ཊི་སྤྲད། ངས་ཁྱོད་རང་ཀེ་སི་བཟོ་གི་རེད། ཀེ་སི་བཟོས་ན་ཁྱོད་རང་ཉན་གྱི་རེད། ཧ་གོ་སོང་ཨ། དེ་ཁྱོད་རང་ཧ་གོ་ཆེ། ཁྱོད་རང་ངས་ག་ཚོད་ལབ་སོང་། རི་པོར་ཊི་སྤྲད་ཡོད་ན་དེ་སྤྲད། ང་འགྲོ་མ་ཆོག་ལ་ཡོད་ད། ཁྱེད་རང་ཨ་རི་འགྲོ་ན་ཁར་སྐྱིད་བདེ་པོ་བཤད་མ་ཡོང་ད། ཧ་གོ་སོང་ཨ། ད་ཁྱོད་ད་ལྟ་ཁར་སྐྱིད་བདེ་པོ་བཤད་ཀྱི་འདུག་ཨ། ཅིག་བྱེད་དེ་ཨེ་བུ་མོ་ཧ་གོ་སོང་ཨ་ཀྱེ། ཨ་ནི། ཁྱེད་རང་གིས་གཅིག་ག་རེ་ད་ལྟ་ང་ད་བི་ཌིའོ་ལྷག་འདུག་ཨ། ཁྱོད་རང་གིས་ག་རེ་ཟ་ག་དེ། བློ་བཟང་སེང་གེ་གིས་པེ་ཤག་སྤྲད་ནས་ཁང་པ་བིལ་ཌིང་བརྒྱབ་ཟིན། ཁྱོད་ད་འདི་ངས་ཁྱོད་སྤྲད་དགོས་ར་མེད་ཀྱེ། ངས་དེ་རིང་ཁྱོད་ལ་ཁ་ལ་ཡར་ག་རྒྱབ་རྒྱུ་ཁྱོད། ད་དེ་རིང་ངོ་མ་འབའ་མོ་ཁྱོད་ལ་ཡར་ག་རྒྱག་གི་མ་རེད། ད་ཁྱོད་ལ་འདི་ཡར་ག་རྒྱབ་པ་ཅིག་བློ་བཟང་སེང་གེ་མཉམ་ལ་ཇ་ཕོར་པ་གང་བཏུང་མ་མྱོང་ད། ཧ་གོ་སོང་ཁྱོད་རང་། ང་གད་མོ་ཤོར་འདུག་ཁྱོད་རང་། ཁྱོད་དཀོན་མཆོག་གསུམ་ཁྱོད་རང་། ཁྱེད་རང་ང་གད་མོ་ཤོར་འདུག་ཇ་ཕོར་པ་གང་རག་མ་ཡོད་ཁང་པ་བིལ་ཌིང་རྒྱག་ག་ཡོད་རེད། ས་ལ་དཀོན་མཆོག་གསུམ་གད་མོ་ཤོར། ད་ནི་ག་ལེ་མེད་ད། དེ་རིང་དངོས་གནས་ག་ལེ་མེད་ད། ཁྱོད་རང་ང་གད་མོ་ཤོར་འདུག་ཁྱོད་རང་། ཇ་ཕོར་པ་གང་མ་རག་ནས་ཁང་པ་བིལ་ཌིང་རྒྱག་པེ་ཤག་क्या बात करता तू། ཁྱོད་སྙིང་རྗེ་དཀོན་མཆོག་གསུམ། ད་ཁྱོད་རང་སྙིང་རྗེ། ཁྱོད་རང་རྣ་བ་སྐྱིབ་སྐྱིབ་ཅིག་བཤད་བཤད་ན་འགྲིག་གི་ཡོད་རེད། ང་ལ་གནད་འགག་ཡོད་མ་རེད། དེ་ཁྱོད་རང་དཀའ་ལས་ཁྱོད་རང་མིག་ཟུར་ནས་བྱས་ཡོད་མ་རེད། ང་ལ་ཁང་པ་བིལ་ཌིང་ཡོད། ང་རའི་དཀའ་ལས་རྒྱབ་སྐྱོར་ཡིན། ང་ལ་མོ་ཊ་ཡོད། ང་ལ་སྦག་སྦག་ཡོད། ང་ལ་དངུལ་ཡོད། དེ་ཁྱོད་མིག་ཟ་ན་མདོག་སྐྱོན་རེད། ཕོ་ང་རང་དཀའ་ལས་རྒྱབ་སྐྱོར་རེད། ཕོ་ང་རང་འཇོན་སྐྱོར་རེད། ཧ་གོ་སོང་། མིག་ཟ་ན་ཁྱོད་བྱས་ཡོད་མ་རེད། ཁྱོད་རང་ལ་ལས་ཀ་ཡོད་མ་རེད་ལབ་ཀྱི་འདུག་ཨ། ལས་མེད་རེད་འདུག་ཨ། ཨ་ནི་ག་ཞིག་ད་ཁྱོད་བྱེད་ཡ་ཡོད་མ་རེད། མིག་ཟ་ན་མདོག་སྐྱོན་རེད། དེ་ཤང་ཏི་ད། ཤང་ཏི་ག་ལ་སྐད་ཆ་ད། དེའི་བྱས། ཨ་ནི་ཁྱེད་རང་ད་ལྟ་དེ་གར་ཟ་དེ། ཁྱོད་རང་ལས་ཀ་དེ་ཡོད་ས་མ་རེད་འདུག་ཨ། ལས་ཀ་ནས་ཁྱོད་རང་ལས་མེད་རེད་འདུག་ཨ། ཁྱོད་རང་ང་དང་ཁྱོད་དང་ང་གཉིས་ཅན་འདི་འདྲ་རེད་འདུག་ཨ། ང་འདི་འདྲ་རེད་འདུག་ཁྱོད་རང་འདི་རེད་ཤག་ཨ་ཁ་ཞིག་ད་འདི། དཔྲལ་ཀོག་ང་ལ་ཡོད་ར། ཁྱོད་ལ་དཔྲལ་ཀོག་ཡོད་མ་རེད། ཁྱོད་རང་ག་ཅི་ནས་དཔྲལ་ཀོག་ཡོད་མ་རེད་ཟེར་ན། བླ་མ། བླ་ཆེན། གྲྭ་པ། ཆོས་བརྒྱུད་སྤྱི་འཐུས་ད་ག་ས་ག་ལ་ཁྱོད་རེ་གི་ཁ་བཏང་། སྡུག་རིགས་ངན་ཚད་གང་ག་བཤད། ཨ་ནི་ཁྱོད་ལམ་འགྲོ་ག་བ་རྒྱུག་གི་རེད། ཁྱོད་ལམ་འགྲོ་རྒྱུག་གི་མ་རེད། དཀོན་མཆོག་རྒྱུག་མ་རེད་ཁྱོད་རང་། ང་ཚོ་ཕོ་ལོ་60་རེད། དཀའ་ལས་རྒྱབ། སོ་སོ་ཉམས་མྱོང་བསགས། གང་ག་བྱེད། དཀའ་ལས་རྒྱབ་སྐྱོར་ར། དཔེ་ཆ་ཟ་ན་བཅུད་ཡོད་རེད། ང་སྤྱི་ཚོགས་ཀྱི་ལས་ཀ་བྱེད་ཚར་སྐྱོར་རེད། ལོ་19་དེ་རྒྱག་མོ་བྱེད་སྐྱོར། ལོ་9་ས་གནས་གྲོས་ཚོགས་བྱེད་སྐྱོར། རྡ་རམ་ས་ལ་ཞི་བའི་གོམ་བགྲོད་དང་པོ་འགྲོ་སྐྱོར་གྲངས་རེད། ད་སྐྱབས་མགོན་རིན་པོ་ཆེ་གི་དབུ་འབྱེད་བྱས་ནས། རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་ས་ཡིག་རྒྱབ་སྐྱོར། ས་ཡིག་དམར་པོ་བརྒྱབ་ནས་བོད་བར་དུ་འགྲོ་ཡག་གི། སྐྱབས་མགོན་རིན་པོ་ཆེ་གི་ཕོ་དེ་ལ་ས་ཡིག་བརྒྱབ་ནས་བོད་བར་དུ་འགྲོ་ཡག་ཐག་གཅོད་དེ་དུས་ཆང་ས་བརྒྱབ་ཡོད་མ་རེད། ཧ་གོ་སོང་ཨ། ཞི་བའི་གོམ་བགྲོད་སྐྱབས་མགོན་རིན་པོ་ཆེ་གི་དབུ་འབྱེད་བྱས་ནས་ལྡི་ལི་བར་དུ་འགྲོ་སྐྱོར་རེད། སྔ་སྔ་བྱས་ནས་བོད་བར་དུ་འགྲོ་ཡ། དེ་སྐྱབས་མགོན་རིན་པོ་ཆེ་མ་བཏང་ནས་ངའི་མི་ཕྱེད་ཀ་ཤི་འགྲོ་ས་རེད། ངའི་མི་ཕྱེད་ཀ་ལྷག་འགྲོ་ས་རེད། གང་བྱེད་མི་བྱེད་ཤི་འགྲོ་ས་རེད། སྐྱབས་མགོན་རིན་པོ་ཆེ་བཀག་ནས་ང་ཚོ་ལྡི་ལི་བར་དུ་མ་ཞིག་འགྲོ་ཡ་མ་རེད། ཞི་བའི་གོམ་བགྲོད་འགྲོ་མཁན་དང་པོ་གྲངས་རེད་ད། ཧ་གོ་སོང་ཨ། དངོས་གནས་ཁོ་རང་སེམས་ཤུགས་ཡོད་སྐྱོ། སྤྱི་ཚོགས་ལས་ཀ་ག་ཚོད་ག་ཚོད་བྱེད་པ་གྲངས་ཀ་ཡོད་མ་རེད། ཁྱོད་ནི་ཡི་པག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 ་ཕ་གི་ཐུག་གི་ཡོད། ཕ་གི་ཐུག་ཕ་གི་ཐུག་ག་རེ་ཡིན་ལབ་ར་དེ། ཆབ་སྲིད་འཁྲབ་ན་གཅིག་འཇུས་ད། གཅིག་ལ་བཤད་ཡང་ན་ཕ་གི་ག་བླ་མ་ཕ་གི་ལ་གོང་མ་རིན་པོ་ཆེ་ལ་གཅིག་འཇུ་གི་འདུག་རྒྱལ་བ་ཀརྨ་པ་ལ་གཅིག་འཇུ་གི་འདུག་ཨོ་རྒྱན་སྟོབས་རྒྱལ་ལ་གཅིག་འཇུ་གི་འདུག་ཆོས་བརྒྱུད་སྤྱི་འཐུས་ལ་གཅིག་འཇུ་གི་འདུག་ད་ཁྱོད་ག་བ་ལ་ཆ་བཞག་པ་ཁྱོད་རང་། ག་རེ་བྱས་ན་ཁྱོད་རང་སྨྱོན་མ་ཆགས་ཀྱི་རེད། སེམས་ཁམས་རིག་པ་མེད་པ་ཆགས། སེམས་བདེ་བོ་མེད་ཀྱོག་ཆགས་འགྲོ་གི། ཤཱན་ཏི་ཤཱན་ཏི་ལས་ཀ་བྱེད་དགོས་རེད། ཁྱོད་རང་གལ་མི་འདུག་ང་ཚོ་ཨེ་འདྲས་ཨེ་འདྲས་བྱེད་རྒྱུ་པོ་རེད། ཨ་གོ་སོང་ཨ། ཕོ་ལོ་60། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་བསྡད་མཁན་མི་རེད་ད། པུ་རུབ་བསྟན་ཡོད་ཀྱོག་གི། ཁྱེད་རང་ག་རེ་ཡོད་ག་རེ་བྱེད་ཤོག་དེ་ཡར་རྒྱས་བཏང་དགོས་ད། ད་ཁོང་རང་ཡར་རྒྱས་བཏང་ཡ་ད་ལྟ་གོ་སྐབས་ཡོད་ཁྱེད་རང་བཏང་དགོས་ད། ད་མ་བཏང་ན་ཚར་རེད་ད། ཧ་གོ་སོང་ཨ། སྔས་མ་ང་ལ་ཐུབ་བསྟན་ཐོགས་མེད་ཀྱིས་ལབ་སོང་ཨ། ངས་ཁོ་ལ་ལབ་སོང་ཨ། ཐུབ་བསྟན་ཐོགས་མེད་ང་ཤེས་ཀྱི་ཡོད་ངོ་ཤེས་ཀྱི་ཡོད་ང་ཚོ་རྡ་རམ་ས་གཅིག་པ་རང་ཁོ་ང་ལབ་སོང་ཨ་ཡང་། ག་རེ་ཟ་བཀྲ་ཤིས་ནག་ཐོག་ཕ་བསྟན་པའི་རེད་ཅེས་ག་རེ་ཟ། སྤྲང་པོ་རེད་ལབ་སོང་ངས་ཁོ་ལ་ཏག་ཏག་ལན་བརྒྱབ་སོང་ཨ། ཁོ་རང་ཚུར་ལན་བརྒྱབ་མ་སོང་། ཛར་ཛར་ལྟ་རྒྱུར་བུ་ཡོད། ཁོ་རང་ཁ་བཙུམ་བསྡད་རེད་ང་ཚོ་ཁ་བཙུམ་བསྡད་ཀྱི་རེད། ཁོ་ང་ལ་དོན་དག་མེད་བཤད་ན་ངས་ཁོ་ལ་བཤད་ཀྱི་རེད། ཁྱོད་རང་ང་ལ་ད་ལྟ་བཤད་ན་ངས་ཁྱོད་བཤད་ཀྱི་རེད། དེ་ངས་སྒུར་གི་མ་རེད་ད། ངས་སྒུར་ས་དེ་སུ་ལ་སྒུར་གི་རེད། དྲིན་ཆེན་ཕ་མ་གཉིས་དེ་ཕ་མ་ནི་ཡོད་མ་རེད། གོང་ས་སྐྱབས་མགོན་རིན་པོ་ཆེ། བག་གི་སུ་གཅིག་ལ་སྒུར་གི་མ་རེད་ད། ཁ་ཐུག་ཁོ་རང་བཤད་ཀྱི་རེད། face to face། ཁ་ཐུག་ཁོ་རང་བཤད་ཀྱི་རེད་ད་དེ། འོ་ད་སུ་གཅིག་གིས་འཁྱེར་གི་མ་རེད། ངས་སོ་སོ་ནང་གི་སྐྱེ་དམན་ལ་འཁྱེར་གི་མ་རེད། སོ་སོ་སྤུ་གུ་ལ་འཁྱེར་གི་མ་རེད། ཧ་གོ་སོང་ང་དེ་ཚོ། དེ་ངའི་ལུགས་སྲོལ་རེད། དེ་ངའི་ཨ་ད་རེད། ཅག་ཞིམ། སོ་སོ་གི་གད་ཁུར་ཅིག་སྤྱི་ཚོགས་ལ་གད་ཁུར་ཅིག་མ་འཇོན། སྤྱི་ཚོགས་ལ་ལས་ཀ་མ་བྱེད། སྤྱི་ཚོགས་ནང་ལ་ཞབས་འདྲེན་ཞུ། སྡུག་རུས་ངན་ཚད་ཅི། ད་ལྟ་ཁྱོད་རིག་ན་སོང་བློ་བཟང་སེང་གེ་པེ་ཤག་ས་ལ་ཡོད་དེ་ཁང་པ་བི་ལིང་གི་ཁྱོད་གཉིད་ལམ་ནང་སྒུག་དེ་གཉིད་ལམ་ནང་ལ་སྤྲད་ཀྱི་རེད་པས་དེ་འདྲས། བྱ་ཕོ་བ་གང་ཅིག་མ་རག་ན་ཁང་པ་རྒྱབ་ཡ་བི་ལིང་པེ་ཤག་པེ་ཤག Oh my God། དཀོན་མཆོག་གསུམ། ཁྱོད་ང་ནི་དཀོན་མཆོག་གསུམ་རྐུབ་ནས་གད་མོ་ཤོར་གི་འདུག་ཁ་ནས་དེ་ཤོར་བྱུང་རྐུབ་ནས་བི་རིག་བི་རིག་བི་རིག་ཞིག་ཤོར་གི་འདུག་ཇོ་རིན་པོ། དེ་འདྲས་རེད། དེ་རིང་ངས་ག་ལི་ཁྱོན་ནས་མེད་ད། ཁ་སང་ག་ལི་ཅེས་གཅིག་པག་པག་པག་བཤད་དེ་ནས་སྐད་ཆ་ལྷག་འགྲོ་གི་འདུག་ཨ། སྐད་ཆ་ལྷག་གི་འདུག་སྐད་ཆ་ལྷག་ན་ཆོ་མི་འདུག་ཨ། དེ་ངས་ཁྱེད་རང་གསལ་བཤད་བྱེད། ཁྱེད་རང་གསལ་བཤད་མིན་དེ་ག་རེ་རེད་ཟེར་ན་ངས་ཁྱོད་ལབ་སོང་ཨ།